ང་ཚོའི་ཤ་མཆོད་སྟངས་དེ་ང་རང་ཚོ་བོད་པའི་ལུགས་སྲོལ་བཞིན་ཤ་རྡོག་བཙོས་བརྒྱབ་ནས་ཨ་ནི་རུས་ཁོག་དང་ཤ་མཉམ་དུ་རྡོག་བཙོས་བརྒྱབ་པའི་དེ་ད་ཁྲག་གི་ཞག་ཀོ་ལེ་སི་ཊོལ་དང་ཨ་ནི་མཁྲིས་པའི་ནང་ལ་ཞག་དེ་ཚོ་ནང་ལ་ད་དེ་གནོད་ཕོག་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ཤ་དང་ཨ་ནི་རུས་ཁོག་གི་ད་རྐང་དང་ཚང་མའི་གི་ནུས་པ་ཞག་ཚི་ཤུགས་ཆེན་པོ་ཚང་མ་ཁུ་བའི་ནང་ལ་ཕྱིན་པ་དང་ཨ་ནི་ལྕེའི་ནང་ལ་ཐིམ་ནས་དེའི་རིགས་སུ་གྱུར་པ་དེ་མཆོད་པ་ཡིན་ན་ཨ་ནི་ཁྲག་ཤེད་ལ་གནོད་ཕོག་ཆེན་པོ་རེད་ཤག་བྱས་ནས་གཅིག་བྱས། ད་མཆོད་སྟངས་ཡག་ཤོས་དེ་ཨ་ནི་ཤ་ཚིལ་ལུ་ཁྱོན་ནས་མེད་སྐྱོ་ཤ། དེ་ཨ་ནི་ཤ་བཀྲ་བཏང་ནས་མཆོད་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། སླ་ངའི་ཁ་ད་ཚལ་སླ་ནང་ལ་ཤ་བཀྲ་བཏང་ནས་ད་ཤ་བཀྲ་བཏང་པ་ན་ཨ་ནི་མེ་གི་དྲོད་དེ་གི་ཨ་ནི་ཞག་ཚི་ཚང་མ་བཞུར་ནས་ཨ་ནི་ཤའི་ནང་ཁུལ་ཡོད་པའི་གི་ཨ་ནི་ཚིལ་དང་ཞག་དེ་ཚོ་མེད་པ་ཆགས་པ་སོང་ཙང་ཨ་ནི་ཤ་དེ་བྲོ་བ་ཆེན་པོ་བྱས་ཨ་ནི་ཕོ་བའི་ད་ཁྲག་ཤེད་དང་། ད་འདི་འདྲའི་མཁྲིས་པ་ལ་གནོད་ཡས་དེ་ཆུང་གི་རེད་ཅེས་ནས་ཞུ་ཡས་གཅིག་འདི་བྱས། ད་དེ་ནས་སྡུག་ཤོས་གཅིག་ད་འདི་རེད། སེམས་ཅན་ཕག་པ་དང་འདི་འདྲའི་ད་བ་ཕྱུགས་ག་རེ་ཡིན་ན་འདི་འདྲའི་ད་རྒྱུ་མ་བརྒྱངས་བཞག་རྒྱུ་དེ་ད་ཕྱིས་སུ་མང་པོ་ཞེ་པོ་ཅིག་རེད། ཕྱི་རྒྱལ་དེ་ན་ད་དེ་དཔེ་ཞེ་པོ་མང་པོ་ཡོད་རེད། ད་འདྲ་མ་འདྲ་རིགས་འདྲ་མ་འདྲ་བཟོས་ནས་ད་འདི་ཚོའི་ནང་ལ་ཨ་ནི་རྦད་དེ་ཤ་དང་ཚིལ་དང་དེ་འདྲའི་ད་མང་པོ་བླུགས་ནས་ཞག་ཚི་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་རྒྱུ་མའི་རིགས་སུ་གྱུར་པ་དེ། སྐམ་པོ་འདུག་ཨ་ནི་སོལ་བ་འདུག་ད་དེ་ཚོའི་གྲས་དེ་མི་མང་ནང་ལ་མཆོད་ཡས་མང་པོ་དར་སོ་ཆེན་པོ་དང་དམིགས་བསལ་སྤུ་གུ་ཚོ་ལ་མང་པོ་དགའ་བོ་བྱེད་ཀྱི་འདུག་ད་དེ་ཚོའི་གྲས་དེ་ཨ་ནི་མཁྲིས་པའི་ན་ཚ་དང་ཨ་ནི་ཞག་གི་ན་ཚ་མཆིན་པའི་ན་ཚ་ལ་གནོད་ཐག་ཆོད་གནོད་ཀྱི་རེད། དེ་སོང་ཙང་ཨ་ནི་དམིགས་བསལ་རྒྱུ་མ་ད་ཅིག་སྣུམ་ལ་སྐྲག་བཞག་པ་དང་བརྔོས་བཞག་པ་དེ་འདྲ་ཡིན་ན་ནི་ཞེ་པོ་ཅིག་གི་ཨ་ནི་མཁྲིས་པ་ལ་གནོད་ཕོག་ཆེན་པོ་རེད། ད་དེ་ཚོའི་གྲས་དེ་དགོངས་བཞེས་གནང་རོགས་གནང་ཞུ་བའི་གཅིག་དང་། ཨ་ནི་ད་ལྟ་ད་ཅིག་ཨིན་ཇི་སྐད་ལ་ཕཱསྟ་ཕུཌ་ལབ་འདུག་ཨ། ཞལ་ལག་མགྱོགས་པོ་བྱས་ནས་ལམ་སང་ལམ་སང་ཁ་ཐུག་ཉོས་ནས་ཟ་ཡས་དེ་ད་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་དུས་ཚོད་མི་འདུག་བྱས་ནས་དེ་འདྲས་ཀྱི་ཕཱསྟ་ཕུཌ་མཆོད་ཡས་ཀྱི་ལུགས་སྲོལ་ཡོད་པ་དེ་ཚོ་ཨ་ནི་ནང་ལ་ཨ་ནི་ད་ཅིག་མེག་ཌོ་ནལ་སི་ལ་དེ་ཚོའི་ནང་ལ་ཨ་ནི་བག་ལེབ་བར་ལ་ཨ་ནི་ཤ་དང་རྒྱུ་མ་དེ་འདྲས་བཞག་རྒྱག་རྒྱུ་དེ་འདྲས་ཀྱི་དེའི་གྲས་དེ་དེ་ཚོ་ལ་ཞག་ཚི་ཆེན་པོ་རེད། དེ་ཚོའི་གི་མང་པོ་མཆོད་པ་ཡིན་ན་ད་ཤ་དེའི་རིགས་སུ་གྱུར་པ་ཚང་མ་ལ་ཨ་ནི་སེམས་ཅན་གསོས་བཞག་རྒྱུ་གི་དེ་འདྲས་ཀྱི་ནང་ལ་ཨ་ནི། རྫས་སྦྱོར་གྱི་ཁ་ལག་དང་ཨ་ནི་ཧར་མོན་བླུགས་བཞག་པ་དེ་འདྲ་སོང་ཙང་དེ་འདྲ་མང་པོ་མཆོད་པ་ཡིན་ན་ཚིལ་ལུ་རྒྱས་པ་དང་ཨ་ནི་མི་ཡིན་དེ་ཚོ་ཡིན་ན་དེ་ཚོ་མང་པོ་ཟ་མཁན་དུ་ཤ་རྒྱགས་པ་རིལ་རིལ་ཆགས་འདུག་ད་འོ་ད་དེ་ཚོའི་གྲས་དེ་གཅིག་འཛེམ་ཟོན་གནང་རོགས་གནང་ཞུ་ཡས་དང་གཅིག་ད་དེ་ནས་ཤ་སྐམ་པོ། ད་ཤ་སྐམ་པོའི་རིགས་སུ་གྱུར་པ་དེ་བོད་པའི་སྤྱི་ཚོགས་ནང་ལ་མཆོད་ཡས་དགའ་བོ་ཡོད་རེད། ད་དེ་དམིགས་བསལ་གྱི་ད་ཅིག་ཤ་ཡག་པོ་མ་སྐམ་པ་ཅིག་དྲི་མ་ཡོད་སྐྱོ། ཨ་ནི་ཤ་ད་ཅིག་རུལ་བ་སོགས་རེད། ད་རུལ་བསྡད་སྐྱོ། སྔ་མོ་ཡིན་ན་ཅིག་དགུན་ཁ་དེ་བས་ན་བལ་ཡུལ་དེ་ལ་ཨ་ནི་བོད་ནས་ཤ་མང་པོ་བསྣམས་ཕེབས་ཀྱི་རེད། ད་དེ་ཚོ་གྲས་ཁ་ཤས་ཡག་པོ་མ་སྐམ་པ་བྱས་བལ་ཡུལ་དེ་བས་ལ་འབྱོར་དུས་དྲི་མ་ཁ་ཡས་ཁ་ཤས་ལ་འབུ་དེ་འདྲས་ཡོད་བསྡད་པ་དེ་འདྲས་ཡོད་རེད། ཨ་ནི་ངས་ཀྱི་བོད་པ་དེ་འདྲས་ཀྱི་མཐོང་མྱོང་། ཁོང་ཚོས་ཀྱི་ད་བོད་ཀྱི་ཤ་རེ་རྩ་ཆེན་པོ་བྱས་ནས་ཨ་ནི་གཡུག་ཡས་ལ་ཕར་འཕངས་བྱས་ནས་ཨ་ནི་འབུ་དེ་ཚོ་བཏོན་ནས་གང་བྱས་དེ་འདྲས་ཀྱི་ཨ་ནི་ཤ་ད་གཙང་མ་མེད་སྐྱོ་དང་གཅིག་ཨ་ནི་དྲི་མ་ཁ་སྐྱོ་དང་གཉིས། ཨ་ནི་ད་ཅིག་བལ་ཡུལ་ལ་སོགས་པའི་ཨ་ནི་རྒྱ་གར་གྱི་ཤ་ཁང་མང་པོའི་ནང་ལ་ཨ་ནི་ཤ་དེ་ཚོ་ཕྱི་ལོགས་ལ་བཙོང་དུས་ཨ་ནི་སྦང་ཁུ་མང་པོ་བབས་བྱས་ནས་ཨ་ནི་སྦང་ཁུ་གི་ད་བཙོག་པ་བཏང་བཞག་སྐྱོ་གི་ཨ་ནི་ཤ་གཙང་མ་མེད་སྐྱོ། ད་དེ་རིགས་གྲས་དེ་ཨ་ནི་ཕོ་བ་ལ་ཞེ་པོ་ཅིག་གནོད་ཆེན་པོ་རེད། ད་ཤ་དུག་ཟེར་དེ་རེད། ད་གང་བྱས་ཤ་དུག་ལ་དེ་འདྲས་ཀྱི་ཨ་ནི་རྐྱེན་བྱས་ནས་ཨ་ནི་ཕོ་བ་ལ་དཀའ་ངལ་འཕྲད་ནས་དེ་འདྲས་ཀྱི་ན་ཚ་མང་པོ་བཟོ་གི་འདུག་ད་འདི་རྒྱུ་མཚན་ག་རེ་ཟེར་ན། བལ་ཡུལ་ནང་ལ་ང་ཚོ་གི་སྨན་ཁང་བོད་པའི་སྨན་ཁང་དང་པོ་བཙུགས་གནང་མཁན་དེ་ངའི་རྒན་ལགས་དམ་པ་དང་ངའི་ཕ་དམ་པ་དེ་ཚོ་གིས་བཙུགས་པ་རེད། 73ལོར་ད་སྨན་ཁང་དང་པོ། དེ་འདྲས་སོང་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་དགུན་ཁ་བོད་ནས་མར་འཁྱེར་ཡོང་རྒྱུ་རེད། ད་ནང་བཞིན་སོ་སོས་སྐམ་བཞག་རྒྱུ་ད་ཤ་དབྱར་དགུན་མེད་པ་ཤ་སྐམ་ད་དེ་འདྲས་ཀྱི་ཟས་ནི་གཙང་མ་མེད་རྒྱུ་ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཕོ་བའི་ན་ཚ་དང་མཆིན་པ་དང་མཁྲིས་པའི་ན་ཚ་ནད་པ་རྒྱ་ཆེན་པོ་རེད། དེ་ད་ནང་བཞིན་ད་ནེ་པ་ལི་ཁོ་རང་ཚོ་དེ་འདྲས་ཀྱི་ཤ་གཙང་མ་མེད་པའི་དེ་འདྲས་ཀྱི་ད་མ་ཡི་ཤ་དང་ཚོར་བུ་དེ་འདྲས་ཡོད་པའི་གི་རྐྱེན་བྱས་ནས། སྦང་ཁུ་དང་དེ་འདྲས་ཀྱི་ད་བཙོག་པའི་གི་ཨ་ནི་བེག་ཊེ་རི་ཡ་ལབ་འདུག་ཨ། འབུ་དེ་འདྲས་ཀྱི་རྐྱེན་བྱས་ནས་ད་དེ་འདྲས་ཀྱི་འདི་འདུག་དེ་སོང་ཙང་བོད་རིགས་སྤུན་ཟླ་ཚོ་ལ་ཞུ་ཡ་ཤ་སྐམ་པོ་བྱས་ཏེ་ལྷག་པ་བྱུང་ན་མ་མཆོད་པ་བྱས། གལ་ཏེ་ཉིད་ཀྱིས་མཆོད་དགོས་ཀྱི་ཡོད་ན་ཨ་ནི་སོ་སོ་རང་ཉིད་ནས་དཔེ་ད་སྐམ་ས་གཙང་མ་བྱས་ཨ་ནི་རས་དང་དེ་འདྲས་ཀྱི་ཁ་ཚོར་ད་ཅིག་ད་ཁ་བཏགས་འདྲ་བོ་དེ་འདྲས་ཀྱི་བཀབ་བྱས་ནས་ཨ་ནི་སྦང་ཁུ་དེ་འདྲས་མ་འབབ་པ་དང་དེ་འདྲས་ཀྱི་ཐབས་ཤེས་ཐོག་ནས། དགུན་ཁ་སྐམ་རྒྱུ་མ་གཏོགས་ཅིག་གི་དབྱར་ཁ་ཤ་སྐམ་པོའི་རིགས་དེ་མཆོད་པས་ན་བརྒྱ་ཆ་100ཐམ་པ་ན་ཚ་བཟོ་གི་རེད། འོ་གཅིག་བྱས། ད་ཉིད་གོང་དུ་ཞུས་ནང་བཞིན་ད་ཅིག་ཤ་དྲི་མ་རྒྱབ་རྒྱུ་དང་དེ་འདྲ་ཡིན་ན་ཤ་ལ་ཕངས་སེམས་མ་གནང་བ་བྱས་ནས་དེ་ཚོའི་གྲས་དེ་མ་མཆོད་རོགས་གནང་ཞུ་ཡ་ཡིན། ད་དེའི་གྲས་དེ་དངོས་གནས་དྲང་གནས་ཀྱི་འདི་མང་པོ་བཟོ་གི་འདུག་ ཨ་ནི་ད་གང་ཅི་དོན་དག་རྡོག་རྡོག་བྱས་ན་ཤ་ཕག་ཤ་ལ་སོགས་པའི་ཨ་ནི་ཚིལ་ལུ་མང་པོ་ཡོད་པ་དེ་ཨ་ནི་མཆོད་ན་ད་གང་ཅི་མཆིན་པ་དང་ཨ་ནི་ཕོ་བ་དང་ཨ་ནི་ཞག་ཚང་མ་ལ་གནོད་ཀྱི་འདུག་བྱས། ད་དེའི་གཞུག་དེ་འོ་མ་དེ་སྒོ་ང་རེད་ཤག་ད་སྒོ་ང་དེ་གས་ཡང་སྒོ་ང་རིགས་གཉིས་ཡོད་རེད། ཨོར་གྷ་ནིག་དེ་དང་ཨ་ནི་ཡང་སྤྱིར་བཏང་གི་སྒོ་ང་ད་བསྙལ་བཞག་རྒྱུ་སྒོ་ང་དེ་ཚོའི་གྲས་དེ་ཡིན་ན་ནུས་པ་ཞེ་དྲག་ཡོད་མ་རེད། དེ་སོང་ཙང་ད་གང་ཅི་སྡུག་ཤོས་དེ་སྒོ་ང་སེར་ཐིག་དེ་རེད། སྒོ་ངའི་ནང་ལོགས་སེར་ཐིག་དེ་གིས་ཨ་ནི་མཁྲིས་པའི་ཞག་དང་ཨ་ནི་ཁྲག་ནང་ལ་ཨ་ནི་ཀོ་ལེ་སི་ཊོལ་ཁྲག་ཞག་དེ་ཚོ་ལ་གནོད་ཀྱི་འདུག་ཨ་ནི་མཁྲིས་པའི་ན་ཚ་ལ་གནོད་ཀྱི་རེད། དམིགས་བསལ་མགོ་ན་མཁན་དེ་འདྲ་ཡོད་ན། ད་དེ་ཚོའི་གྲས་དེ་སྒོ་ང་སེར་ཐིག་དེ་མ་མཆོད་པ་བྱས། ན་ཚ་དེ་གྲས་དེ་ཡོད་པ་ཡིན་ན། ཨ་ནི་སྤྱིར་བཏང་གི་སྒོ་ང་དེ་ད་གང་ཅི་སྦྱོར་རྟ་འདྲ་མ་འདྲ་མཉམ་དུ་སྤྲད་ནས་སྒོ་ང་བླུགས་བཞག་རྒྱུ་རིགས་སུ་གྱུར་པ་དེ་ཨ་ནི་གང་ཅི་མཁྲིས་པའི་ན་ཚ་ལ་གནོད་ཀྱི་འདུག་ཞུ་ཡ་དེ་གཅིག་ད་སྒོ་ང་མཉམ་དུ་སྒོ་ང་ཟས་པའི་གི་ཨ་ནི་དུས་ཚོད་མཉམ་དུ་ལ་ཨ་ནི་ཡང་ཞོ་ཟ་བ་ལ་སོགས་པ་ཕྱུར་ར་ད་དེ་འདྲ་གི་མཉམ་དུ་ཟས་པས་ན་ཨ་ནི་འདི་གི་ཨ་ནི་ཞོ་དང་ཕྱུར་ར་གི་ཨ་ནི་ད་འདི་སྐྱུར་རྩི་འདྲ་བོ་དེ་འདྲ་གི་ཨ་ནི་སྒོ་ང་ཡར་ཕོ་བའི་ནང་ལངས་བྱས་ནས་ཨ་ནི་སྒོ་ངའི་གི་སྒོང་རྡུག་ཟེར་དེ་ཆགས་ནས་ཨ་ནི་ཡང་ཁ་ཤས་ཀྱི་ན་ཚ་དེ་འདྲ་བཟོ་གི་འདུག་བྱས་ནས་ད་དེ་འདྲས་ཀྱི་ཨ་ནི་འཛེམ་ཟོན་གནང་རོགས་གནང་ཞུ་ཡ་གཅིག་བྱས། ད་གང་ཅི་སྒོ་ང་མཉམ་དུ་གང་ཅི་འདྲ་མ་འདྲ་སྦྱར་ནས་ཞེ་དྲག་མཆོད་མི་འདུག་སྒོ་ང་ཁོ་རང་ཁ་ཚ་ཁ་ཚང་མཆོད་ན་ཡག་གི་རེད་བྱས་ནས་གཅིག་བྱས། ད་གང་ཅི་མཁྲིས་པའི་ན་ཚ་ཡོད་ན་སྒོ་ང་དེ་གནོད་ཀྱི་འདུག་ད་འདི་ནང་ནས་དམིགས་བསལ་སེར་ཐིག་དེ་གཅིག་བྱས། ད་དེ་ནས་ཕྱི་རྒྱལ་སྐད་ལ་ནཊ་སི་ལབ་ཀྱི་རེད། ད་ནཊ་སི་ཟེར་ཙམ་པ་ང་རང་ཚོ་གི་ལྐོག་ཐེག་ཤིང་གི་འབྲས་བུ་ད་ཤིང་འབྲས་ད་གང་ཅི་འདི་རེད། ད་སྟར་ཀ་འདྲ་བོ་དེ་འདྲ་ཕྱི་གི་པགས་པ་དེ་མཁྲེགས་པོ་ཞེ་པོ་བྱས་བཅག་པ་ན་ནང་ལོགས་ལ་ཨ་ནི་འབྲུ་དེ་ཞག་རྩི་ཅན་དེ་འདྲ་ཡོད་རེད་བ། ཨོ་ད་དེ་འདྲས་ད་ལྟ་ངས་མིང་བྲིས་བཞག་ཡོད། ཨ་ནི་བ་དམ་བྱས། ད་དེ་ཚོའི་གྲས་དེ་ཨ་ནི་ཞག་རྩི་མང་པོ་ཡོད་རྒྱུ་དེ་རྗེན་པ་མཆོད་པ་ཡིན་ན་ཨ་ནི་ཁྲག་ཞག་དང་ཨ་ནི་མཁྲིས་པའི་ན་ཚ་ལ་ཕོག་ཐག་ཆོད་ཕོག་གི་འདུག་ད་ཡིན་ན་སྟར་ཀ་དེ་ཕོག་གི་མ་རེད། སྟར་ཀ་དེ་ཁ་སང་རོ་ཁག་དེ་རེད། རོ་ཁག་པ་རེད། དེ་མིན་གྱི་ཨ་ནི་ད་ད་ལྟ་དེ་མིང་ཚང་མ་ངས་ཨིན་ཇི་ནང་བྲིས་བཞག་ཡོད། བོད་པའི་མིང་ནི་ཡོད་མ་རེད། འོ་ད་དེ་ཚོའི་གྲས་དེ་གང་བྱས་མཆོད་པ་ཡིན་ན་བརྔོས་རྒྱུ་དེ། མཆོད་པ་ཡིན་ན་ཨ་ནི་བརྔོས་པའི་གི་དྲོད་དེ་གི་ཨ་ནི་ཞག་རྩི་མར་བཞུར་བྱས་ནས་ཕོག་ཡས་དེ་ཉུང་བ་འདུག་གང་བྱས་འདི་ཚོའི་གྲས་དེ་ཨ་ནི་མཁྲིས་པའི་ན་ཚ་ཡོད་རྒྱུ་དང་ཨ་ནི་མཆིན་པའི་ནང་ལ་ཞག་དང་ཁྲག་ནང་ལ་ཞག་ཡོད་རྒྱུ་དེ་འདྲས་དང་ཨ་ནི་ཕོ་བའི་ནང་ལ་ཟས་འཇུ་ཡས་ཁག་པོ་ཡོད་ན་དེ་ཚོའི་གྲས་དེ་མ་མཆོད་རོགས་གནང་ཞུ་ཡས་ཡིན། འོ་ཡ་ད་དེ་ནས་དཀར་ཆུ་རེད། ད་དཀར་ཆུ་ཟེར་དུས་འོ་མ་ལས་ཚུར་གྲུབ་བཞག་པའི་ད་འོ་མ་བྱས་ཞོ་བྱས། ཨ་ནི་ཁ་ས་མར་བྱས། ཨ་ནི་ཕྱུར་ར། ད་དེ་ཚོའི་གྲས་དེ་རིགས་སུ་གྱུར་པ་དེ་ཡང་ཞག་ཆེན་པོ་ཡོད་པ་དང་ཞག་རྩི་མང་པོ་ཡོད་པ་དེ་ཚོའི་རིགས་དེ་ཚང་མས་གནོད་ཀྱི་རེད། ད་འོ་མ་ཡིན་ན་ཡང་ཨ་ནི་ཡིན་གཅིག་མིན་གཅིག་སེམས་ཅན་གྱི་འོ་མ་དེ་མཆོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་བསྐོལ་ནས་མཆོད་དགོས་རེད། དེ་ལ་ཨ་ནི་དེ་མར་དང་ཞག་རྩི་གི་དེ་ནུས་པ་ཤུགས་ཆེན་པོ་ཡོད་རེད་ཞུ་ཡ་དེ་གཅིག་ཨ་ནི་མར་དེ་ཚོ་ཨ་ནི་མར་གར་པོ་མར་རྙིང་པ་འདྲ་བོ་དེ་འདྲས་མཆོད་པ་ཡིན་ན་གནོད་པ་ཆེན་པོ་རེད། དེང་སང་ད་ཕྱི་རྒྱལ་དེ་བས་ལེན་ན་ནི་མར་ལ་ཞག་རྩི་མེད་པ། Non without fat ཟེར་ཏེ་ད་ཞག་རྩི་མེད་སྐྱོ་མར་དེ་འདྲས་ཡོད་པ་ན་ནི་ཞེ་དྲག་སྐྱོན་ཡོད་མ་རེད། དེ་མེད་པ་དེ་བྱས་ཨ་ནི་ད་སྡུག་ཤོས་དེ་ཨ་ནི་ཕྱུར་ར་རྙིང་པ་དང་ཕྱུར་རུ་བྱས་ནས་ད་དེ་ཕྱི་རྒྱལ་ལ་ཨ་ནི་བས་ཕྱུར་ར་དེ་གྲས་དེ་ཨ་ནི་དར་སྲོལ་ཆེན་པོ་རེད། ད་ཅིག་ཕྱུར་ར་རྙིང་པ་དང་ཕྱུར་ར་བསྙལ་ནས་ཧམ་བུ་རྒྱབ་ཆོག་ནས་ཕྱུར་ར་སྔོན་པོ་དང་ཕྱུར་ར་དེ་ཕྱི་རྒྱལ་ཕྱུར་ར་ཁ་ཤས་ལ་ལྦུ་བ་འདུག་ད་དེ་འདྲ་ཨོ་ད་དེ་ཚོ་དེ་ཧྥ་རན་སི་དེ་བས་ལ་ན་དར་སྲོལ་ཆེན་པོ་ཞེ་པོ་རེད། ད་དེ་ཕྱུར་ར་དེ་དྲི་མ་ངར་པོ་ཁ་གི་རེད། དེ་ནི་ཁ་ལ་བྲོ་བ་དཔེ་དེ་ཤུགས་ཆེན་པོ་ངར་མཁན་དེ་ཁོ་ཚོ་ནི་དགའ་བོ་ཞེ་པོ་བྱེད་ཀྱི་རེད། ད་དེ་ཨིན་ཇིའི་སྐད་ལ་ན་ fermented hard blue cheese ལབ་འདུག་ད་དེ་མིང་ཚང་མ་དེ་སྤྲད་བཞག་ཡོད། ད་དཔེ་མཚོན་འདྲ་བོ་རེད། ཨ་ནི་ཟུར་ལ་ངས་ཀྱི་ཕྱུར་རའི་གི་པར་ཁ་ཤས་བཏང་བྱས། ད་དེ་ང་ཚོ་བོད་པ་ཚོ་ནི་དགའ་བོ་བྱེད་ཀྱི་མ་རེད། ད་ང་རང་ཚོ་བོད་དེ་བས་ལ་ཨ་ནི་ལུང་པ་ཁ་ཤས་ནང་ལ་ཨ་ནི་ཕྱུར་རུ་བསྐོལ་བྱས་ནས་འཐུང་ཡས་འདྲ་བོ་དང་ཨ་ནི་ཡང་ཕྱུར་ར་དེ་ཚོ་ཁ་ཤས་ཀྱི་ད་ཟན་གོང་ལབ་འདུག་ད་ཟན་དེ་འདྲའི་ལུང་པ་ཁ་ཤས་སྟོད་དེ་བས་ལ་ན་དར་སྲོལ་ཡོད་རེད། དེ་འདྲའི་ནང་ལ་ཨ་ནི་འདི་གི་ཡང་ཁུ་བ་པགས་མ་པགས་མ་ནང་ལ་ཨ་ནི་ཕྱུར་རུ་དེ་འདྲའི་བླུག་ཡས་ལུགས་སྲོལ་འདུག་ད་དེ་ཚོའི་གྲས་དེ་ག་རེ་ནས་མེད་ན་གང་བྱས། དེ་མིང་ཆ་ཚང་བྲིས་བཞག་ཡོད། ད་དེ་ནང་ལ་གོར་གོན་ཛོ་ལ་དང་གི་ཕ་མ་ཛན་ཟེར་འདི་ད་ཕྱུར་ར་མཁྲེགས་པོ་འདི་འདྲའི་གྲས་དེ་མང་པོ་ཞེ་པོ་ཅིག་ཡོད། ད་དེ་ཚོའི་གྲས་དེ་ཆ་ཚང་གི་ཨ་ནི་ད་མཁྲིས་པ་དང་དེ་ཚོ་ཚང་མ་ལ་གནོད་ཀྱི་འདུག་བྱས་ནས་ཞུ་ཡས་ཡིན། ད་འདི་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡས་དང་འདི་གཅིག་བྱས། ད་དེ་ནས་ཤ་དང་འབྲེལ་བ་ཡོད་པའི་གི་ཐོག་ནས། ད་ཤ་ཞལ་ལག་བཟོ་སྟངས་འདི་ད་མཁྲིས་པ་དང་ཨ་ནི་ཅིག་མཆིན་པ་དང་དེ་ཚོའི་ནང་ལ་གནོད་ཆེ་ཤོས་གཅིག་རྒྱ་གི་ཞལ་ལག་བཟོ་སྟངས་དང་གཅིག་རྒྱ་མིའི་ཁ་ལག་བཟོ་སྟངས་འདི་ད་དེ་གཉིས་ཀྱི་ནང་ལ་ཨ་ནི་ག་རེ་ཟེར་ན་ཁོང་ཚོ་གི་ཤ་དང་ད་བྱ་ཤ་ལུག་ཤ་ གླང་ཤ་ག་རེ་བླུགས་ན་དེ་ནང་ལ་ཁོང་ཚོ་གི་ཞག་རྩི་མང་པོ་བླུགས། ཨ་ནི་མ་ས་ལ་བཟོ་རོགས་ད་སྨན་སྣ་འདྲ་མ་འདྲ་མང་པོ་བརྒྱབ་ནས་ཨ་ནི་རྒྱུན་རིང་པོ་བརྔོས། ཨ་ནི་དེ་གི་ཨ་ནི་ག་ཚོད་རེད་ཡར་བཙོས་ནས་ཨ་ནི་སྐྲག་བཞག་རྒྱུ་དེ་ད་དེ་གྲོགས་ཆེན་པོ་ཡོད་རེད་མ་གཏོགས་དེ་འཇུ་ཁག་པོ་ཞེ་པོ་བྱས། ཨ་ནི་རྒྱ་མི་དེ་ཚོའི་ནང་ལ་ཡིན་ན་རྒྱ་མི་ཞལ་ལག་དེ་ནང་ལ་ཨ་ནི་ཇང་ཡུ་དང་ཚུ་ཨ་ནི་ད་ལྟ་དེ་ག་ཚོད་རེད། ཡི་ག་ས་དེ། གུ་ལུ་ཏ་མ་ཏོ་བྱེད་དུས་ཇང་ཡུ་བྱས་ཚུ་བྱས་ཡུ་ཅིང་ངོ་། ཡུ་ཅིང་དེ་ཚོ་མང་པོ་བླུགས་བྱས་ནས་ད་གྲོགས་ཆེན་པོ་བཟོས་པ་མ་གཏོགས་ད་དེ་ཚོའི་གྲས་དེ་ཕོ་བའི་ནང་ལ་ཨ་ནི་ད་རྒྱ་མི་དེ་ལ་ཨ་ནི་ད་དུང་ཕིང་ཙམ་འདྲ་བླུགས་ནས་ཞག་རྩི་མང་པོ་བྱས་ནས་བཟོ་གི་འདུག་དེ་ཚོའི་གྲས་དེ་ཞེ་པོ་ཅིག་གནོད་པ་ཆེན་པོ་རེད་ཤག་དེ་ཚོའི་གྲས་དེ་ཞལ་ལག་མཆོད་ཚར་གཟིགས་དང་དཔེ་དེ་ཤ་འདྲ་བོ་ཅིག་ཡིན་ན་རེད། ཚལ་ཡིན་ན་ག་རེ་མངགས་པ་ཡིན་ན་ཚང་མ་བྲོ་བ་གཅིག་པ་གཅིག་རྐྱང་ཡོད་རེད། འདི་ད་མ་ས་ལ་དང་དེ་ཚོ་མང་དྲགས་པ་དང་ཇང་ཡུ་དང་ཚུ་དེ་ཚོ་མང་དྲགས་པའི་རྐྱེན་དེ་ཚལ་ཚར་བའི་གཞུག་གུ་ཅིག་ཅིག་ཐེ་བསྡད་མཁན་དེ་ཨ་ནི་དེ་རྒྱུན་རིང་པོ་མ་ཞུ་བ་བསྡད་ལ་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཕོ་བའི་ནང་ལ་ན་ཚ་མང་པོ་བཟོ་གི་འདུག་དེ་སོང་ཙང་། སྨན་སྣའི་རིགས་སུ་གྱུར་པ་དང་མང་པོ་དེ་འདྲ་རྒྱག་ཡ་མ་རེད། དེ་ནང་ནས་ཁོ་མང་པོ་སྣུམ་ནང་ལ་སྐྲག་བཞག་པ་ན་ཨ་ནི་དེའི་གི་ནུས་པ་ཚང་མ་འགྱུར་བྱས་ནས་ཨ་ནི་ཕོ་བ་ལ་ཕན་ཡས་ཀྱི་ཕར་བཞག་གནོད་གི་རེད་བྱས་ནས། འདི་ནང་ནས་རྒྱ་གར་གྱི་མ་ས་ལ་ད་འདྲ་མ་འདྲ་ནང་ལ་ངས་ཅིག་བལྟས་ཡོང་ནས་ཁ་ཤས་ནས་ཨ་ནི་ཕོ་བ་འདི་འདྲ་ལ་གནོད་ཡས་འདི་འདྲ་འདུག་ད་དེ་ཚོའི་གྲས་དེ་དགོངས་བཞེས་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ད་ཞལ་ལག་བཟོ་སྟངས་དེར་ད། སྣུམ་ཉུང་ཉུང་བྱས་ཨ་ནི་འདི་སྨན་སྣ་ཉུང་ཉུང་བྱས་ཨ་ནི་བཙོང་དང་སྒོག་པ་དང་ཅིག་ཊོ་མེ་ཊོ་ཟེར་འདི་འདྲ་ལ་བརྔོས་ནས་ཤག་ཙུ་བརྔོས་བཞག་པ་དེ་འདྲ་མ་གཏོགས་སྣུམ་ནང་ལ་དཔེ་མང་པོ་སྣུམ་མང་པོ་ནང་ལ་སྐྲག་སྐྱོ་དེ་མ་བཤད་རོགས་གནང་ཟེར། སོ་སོའི་ནང་ལ་བཟོ་དགོས་ན་དེ་ཚོ་ཅིག་དགོངས་བཞེས་གནང་རོགས་གནང་ཞུ་ཡ་གཅིག་བྱས། ད་དེ་ནས། བཅོས་མའི་སྐྱུར་མོ་ད་རང་བཞིན་གྱི་སྐྱུར་མོ་མིན་པ་བཅོས་མའི་སྐྱུར་མོ་བཟོས་བཞག་རྒྱུ་ད་ཕབ་དང་སྐྱུར་རྩི་དང་ཞོ་རྩི་ཕྱེ་སྨན་ད་ནང་རྫས་སྦྱོར་གྱི་ད་སྨན་སྣ་དེ་འདྲ་བརྒྱབ་ནས་ཨ་ནི་དམིགས་བསལ་གྱི་སྐྱུར་མོ་ཆགས་ཡས་དེ་བསྙལ་བཞག་རྒྱུ་གི་ནས་གྲུབ་བཞག་པའི་ད་ཁུ་བ་ཡིན་ན་རེད་ག་རེ་ཡིན་ན་ད་དེ་ཚོའི་གྲས་དེ་ཚོ་གི་ཞེ་པོ་ཅིག་རོ་རྣོ་པོ་དང་རོ་སྐྱུར། རོ་ག་ཚ་ནུས་པ་རྣོ་པོ་དང་རོ་སྐྱུར་མོ་ཡོད་པ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ན་ཚ་མང་པོ་ལ་ཕོག་ཐུག་ཆེན་པོ་བཏང་གི་འདུག་དཔེར་ན་ཆ་བཞག་ན་ཇང་ཡུ་དང་ཚུ་དང་ཨ་ནི་ད་རྒྱ་གར་གྱི་ད་ལྟ་ཨ་ཅར་པི་ཀལ་ལབ་དང་ཨིན་ཇི་སྐད་ལ་པི་ཀལ་འདྲ་བོ་ད་དེ་འདྲས་ལ་གང་བྱས་ཀྱི་གྲུབ་བཞག་པའི་ད་སྐྱུར་མོའི་རིགས་སུ་འདི་གྲས་དམིགས་བསལ་གྱི་ད་ད་ལྟ། ཝི་ནི་གར་ཟེར་ན་ཚུ་ལབ་རེད་བ། དེ་གི་དཔེར་ན་ལྕེ་ལེ་ནང་ལ་བཞག་ན་ལྕེ་ལེ་དེ་ཚོ་དཔེ་ཚིག་ནས་དཔེ་ཚབ་ཤག་རྒྱག་ཡོང་གི་ད་དེ་འདྲས་ཀྱི་ཨ་ནི་རུས་པ་དེ་འཐུང་ཐུབ་མ་རེད། འཐུང་པ་ཡིན་ན་ད་དེ་ཨ་རག་ལས་ཞེ་དྲག་གི་ཤུགས་ཆེ་གི་རེད། དེ་སོང་དེ་ཚོ་ནང་ཚབ་ཤག་རྒྱག་ན་རྨ་བཟོ་ཡ་ཉེན་ཁ་ཡོད་རེད། དེ་སོང་ཙང་ད་དེ་ཚོ་མང་པོ་བེད་སྤྱོད་མ་བཏང་རོགས་གནང་ཞུ་ཡ་ཡིན། ད་གང་བྱས་དེ་འདྲས་ལ་རྒྱུ་བྱས་པའི་ད་གང་བྱས་ཚལ་དང་ཤིང་ཏོག་འདྲ་མ་འདྲ་ལ་བླུགས་ནས་བསྙལ་བཞག་རྒྱུ་སྐྱུར་མོའི་རིགས་ད་ང་རང་ཚོ་ནི། འདི་འདུག་བ་ཁ་ས་ཚལ་བསྙལ་བཞག་པ་དང་སོན་ལ་འུ་བསྙལ་བཞག་པ་དེ་འདྲའི་གི་ད་སྐྱུར་མོའི་རིགས་སུ་ཤུགས་ཆེ་ཆུང་མང་ཉུང་མང་པོ་ཡོད་རེད། ད་དེ་ཚོའི་གྲས་དེ་ཚང་མ་ཨ་ནི་པད་ཚལ་བསྙལ་བཞག་པ་དེ་འདྲ་འདུག་བ། ད་འོ་ད་དེ་འདྲའི་རིགས་སུ་གྱུར་པ་དེ་སྐྱུར་མོ་དེ་ཚང་མ་ཨ་ནི་ད་དེ་དམིགས་བསལ་གྱི་མཆིན་པའི་ན་ཚ་ལ་གནོད་གི་རེད། ད་དེ་ཆང་རག་ནང་བཞིན་སྐྱུར་དེ་གི་གནོད་གི་རེད། དེ་གི་ཡང་དམིགས་བསལ་གྱི་ཞག་དང་མཆིན་ཞག་དང་ཁྲག་ཞག་དེ་ཚོ་ལ་དམིགས་བསལ་གནོད་གི་མ་རེད། སྐྱུར་དེ་གི་ཡིན་ན་ཡང་མཆིན་པའི་གི་མཆིན་པ་ཟད་པ་དང་མཆིན་པ་གུད་པ་དང་ཨ་མ་མཆིན་པ་བཞུར་བ་དང་མཆིན་པ་དེ་འདྲའི་ད་མཆིན་པའི་གི་དེ་དང་ཨ་ནི་དམིགས་བསལ་གྱི་ད་སྐྲན་བྱས། ད་ཅིག་ཁེན་སར་གྱི་ན་ཚ་སྐྲན་དང་རུས་ཁོག་གི་ན་ཚ། ད་ཅིག་གྲུམ་བུ་ཆུ་སེར་ན་ཚ། ད་ནང་བཞིན་རྨ་ཡི་རིགས་སུ་གྱུར་བ་པགས་པའི་ན་ཚ་ཟབ་རག་རྒྱག་ཡས། ཨ་ནི་གཉན་ཚད་གཉན་ཁ་ཡོད་པའི་གི་ད་ན་ཚ། ཨ་ནི་ཁྲག་དེ་ཚང་མ་ལ་ད་འདི་གི་གནོད་གི་འདུག་བྱས་ནས་ཞུ་བ་ཡིན། འདིའི་གྲས་དེ་ད་གང་བྱས། ཁོ་རང་ལྟ་ཙམ་ལྟ་ཙམ་ཐིགས་པ་འདྲ་བོ་རྒྱག་གི་ནི་མེད། ད་མང་པོ་བླུགས་ནས་ཅིག་དེ་འདྲའི་མཆོད་དེ་ཡག་པོ་ཡོང་མ་རེད། ད་འདི་བཅོས་མའི་སྐྱུར་མོ་དེ་སྔན་མ་ཅིག་ཕོ་བའི་མེ་དྲོད་ཀྱི་སྐོར་ལ་ངས་འགྲེལ་བཤད་ཅིག་བརྒྱབ་ཡོད། ད་དེ་དམིགས་བསལ་ཡིན་གཅིག་མིན་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ད་དེའི་གྲས་དེ་ཞལ་ལག་ཁ་ལ་ཟ་དུས་ད་ཅིག་བྲོ་བ་ཆེན་པོ་ཡོད་རེད། ཡིན་ན་ད་གཞུག་གུ་ན་ཚ་མང་པོ་བཟོ་གི་འདུག་ད་དེ་དེ་གནང་རོགས་གནང་ཞུ་ཡ་དེ་གཅིག་བྱས། ད་ཤིང་ཏོག་སྤྱིར་བཏང་གི་ཤིང་ཏོག་ཚང་མ་ཕན་གྱི་རེད། ཡིན་ན་ད་ཤིང་ཏོག་རིགས་ཁག་ཅིག་འདུག་དེའི་གྲས་དེ་ཨ་ནི་འདི་རེད། ད་ཤིང་ཏོག་སྤུ་ཡོད་པ་ཟེར་ཏེ་ཤིང་ཏོག་སྤུ་ཅན་འདི་ཚོའི་གྲས་དེ་ཁམ་བུ་བྱས། མངའ་རིས་ཁམ་བུ་བྱས། ལི་ཆི་ཟེར་འདུག་བ་འདི་བྱས། རམ་བུ་ཏན་ཟེར་དང་ཨ་ནི་ཀི་ཝི་ཟེར་ལ་སོགས་པ། ཨམ། མེང་གོ་ད་དེ་ཚོའི་གྲས་མང་པོ་ཞེ་པོ་ཅིག་གི་ཨ་ནི་ཅིག་ག་ཚོད་ད་དམིགས་བསལ་གྱི་ཨ་ནི་སྐྲན་དང་འབྲས་དང་ ཨ་ནི་ད་དེ་གི་ནུ་མ་འདྲ་བོ་དེ་འདྲ་སྐྲན་ཡོད་རྒྱུ་དང་། ད་དེ་ཚོའི་གྲས་ལ་སྤུ་ཡོད་ཡོད་ཀྱི་རིགས་སུ་གྱུར་པ་དེ་གནོད་ཀྱི་འདུག་དེ་ནང་ནས་མཆིན་པའི་ནང་ལ་མཆིན་འབྲས། མཆིན་པའི་ནང་ལ་སྐྲན་ཡོད་པ་དང་། ཨ་ནི་མཆིན་པ་ཡ་རྒྱས་པ་དང་། ད་དེ་འདྲས་ལ་དེ་ཚོའི་གྲས་དེ་གནོད་ཀྱི་འདུག་ཞུ་ཡ་དང་གཅིག་ད་དེ་ནས་དམིགས་བསལ་གྱི་ད་ལྟ་དེའི་ག་ཟེར་རེད། ངང་ལག་ཀེ་ལ་བ་ན་ན་དེ་གི་ཡང་མང་པོ་ཟས་པ་དང་། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བ་ན་ན་ལ་སི་འདྲ་བོ་དེ་འདྲ་བཏུང་པ་ཡིན་ན་མཁྲིས་པ་རང་ལ་གནོད་ཀྱི་འདུག་ཞག་ལ་གནོད་ཀྱི་འདུག་བྱས་ནས། ད་དེ་ཕར་འགྲེལ་བཤད་རོབ་ཙམ་བྱས། ད་དེ་མིན་ཤིང་ཏོག་ཚང་མ་ཕན་གྱི་རེད། ད་ལྟ་མར་ཞུ་བ་ཡིན། ད་ད་ལྟ་ཟས་ད་ད་ལྟ་གོང་དུ་དེ་ཚོ་ཚང་མ་ཟས་གནོད་པ་དང་། ཨ་ནི་ཅིག་ག་ཟེར་ད་ན་ཚ་ལ་ཨ་ནི་གནོད་ཕོག་ཤུགས་ཆེ་བཏང་མཁན་གྱི་རིགས་དེ་ཕར་ཕྱིན་པ་བྱས། ད་ད་ལྟ་རོབ་ཙམ་གྱིས་ཡང་མཁྱེན་རྟོགས་ཡོང་བའི་ཆེད་དུ་ཁ་ལག་མ་གནོད་པའི་རིགས་དེ་ག་རེ་རེད་ཟེར་ཕར་འགྲེལ་བཤད་བརྒྱབ་པ་ཡིན་ན། སྤྱིར་བཏང་འབྲུ་ཡི་རིགས་སུ་གྱུར་པ་དེ་གནོད་ཀྱི་མ་རེད། གང་ཟེར་ན་འབྲུ་ཚང་མ་རིགས་ཚང་མ་ངོ་བོ་ཏོག་ཙམ་བསིལ་བ་དང་། ཨ་ནི་དམིགས་བསལ་གྱི་རོ་མངར་བ་རེད། འདི་སོང་ཙང་འབྲས། འབྲུ། གྲོ། བྲ་བོ། མན་ཆ། མ་ཀེ་ལ་སོགས་པ་ད་དེ་ཚོའི་གྲས་ཀྱི་ལ་ཚུར་སྒྲུབ་བྱ་རྒྱུ་ཨ་ནི་རྩམ་པ། རྩམ་པའི་རིགས་སུ་ད་ཨ་ཊ་དང་མེ་ཏ་དང་། ད་བོད་པའི་རྩམ་པ་དང་། ད་མ་ཀེའི་རྩམ་པ་དང་། ད་འབྲུ་རྩམ་ག་རེ་གྲོ་རྩམ་ག་རེ་ཡོད་ན་དེ་ཚོ་ཚང་མ་བྱས། ཨ་ནི་དེ་ཚོ་ནས་ཚུར་སྒྲུབ་བྱ་རྒྱུ། ད་གང་བྱས་ང་རང་ཚོ་གི་ཐུག་པ། རྒྱ་ཐུག་ཡིན་ན་རེད། བག་ཐུག་ཡིན་ན་རེད། འཐེན་ཐུག་ཡིན་ན་རེད། རྩམ་ཐུག་འབྲས་ཐུག་མ་ཀེའི་ཐུག་པ་ག་རེ་ཡིན་ན་དེ་ཚོའི་རིགས་སུ་གྱུར་པ་དེ་གི་གནོད་ཀྱི་མ་རེད་འོ། འདི་གི་གཟུགས་པོ་ལ་བཅུད་སྟེར་གྱི་རེད། དེ་སོང་ཙང་དེ་ཚོའི་གྲས་དེ་ད་མཆོད་ན་སྐྱོན་མེད་པ་བྱས། ད་དེ་ནས་ཤིང་ཏོག་རིགས་སུ་གྱུར་པ་དེ་གི་ད་གིན་གོང་དུ་ཞུས་པའི་ཤིང་ཏོག་མིན་པ་གཞན་དག་ཤིང་ཏོག་ཚང་མ་གི་ཕན་ཐོགས་ཡོད་རེད། གང་ཟེར་ཤིང་ཏོག་ཚང་མ་རོ་མངར་བ་དང་རོ་ཁག་པ་དང་། ཡང་ན་རོ་ཕྲ་ལ་ཕྲན་བུའི་རང་བཞིན་གྱི་སྐྱུར་མོ་ཡོད་པ་དེ་རོ་གསུམ་ཆར་གྱི་ཨ་ནི་ཕན་གྱི་རེད་ཞུ་ཡིན། ད་མཆིན་པ་དང་མཁྲིས་པའི་ན་ཚ་ལ་ཕན་གྱི་རེད། ཨ་ནི་འདི་ནང་ནས་ངོ་བོ་བསིལ་བ་རེད། འདི་ཚང་མ་ད་ལྟ་འདིའི་ན་ཚ་ཚང་མ་དེ་ངོ་བོ་མེའི་རང་བཞིན་རེད་བ། དེ་ཚོ་ཚང་མ་ངོ་བོ་ཆུའི་རང་བཞིན་བསིལ་བའི་རང་བཞིན་སོང་ཙང་དེ་གི་ཕན་པ་མ་གཏོགས་གནོད་ཀྱི་མ་རེད། འདི་ནང་ནས་ད་ཤིང་ཏོག་ཁ་ཤས་ཀྱི་དམིགས་བསལ་གྱི་ཕན་ཐོགས་ཡོད་པ་ཤིང་ཏོག་དཔེར་ན་དཔེ་བཞག་པ་ཡིན་ན་པ་པ་ཡ་བྱས། ཝ་ཊར་མེ་ལོན་ཟེར་ན་ནང་ལོགས་དམར་མོ་ཡོད་པ་དེ་བྱས། ཨ་ནི་ཧོ་ནི་མེ་ལོན་ཟེར་ཏེ་ནང་ལོགས་དཀར་པོ་ཡོད་པ་དེ་བྱས། ཨ་ནི་གྷི་རེབ་ཕུ་རུཊ་ཟེར་ཏེ་ད་ལྟ་རོ་ཁག་ཏིག་དང་སྐྱུར་མོ་མཉམ་དུ་ཡོད་བསྡད་པ་བྱས། ཨོ་ད་དེ་ནས་ཚ་ལུ་མ། ཨ་ནི་རྒུན་འབྲུམ། ད་དེ་ཚོའི་གྲས་དེ་ཕན་གྱི་རེད། དེ་ནང་ནས་ད་ཤིང་ཏོག་ནང་ནས་ཡག་ཤོས་དེ་སེ་འབྲུ་རེད། སེ་འབྲུ་དེ་གིས་ཨ་ནི་ཕོ་བའི་མེ་དྲོད་ལ་ཕན་པ་དང་། ཟས་འཇུ་ཡས་དང་དེ་ཚོ་ལ་ཕན་པ་དང་། ཨ་ནི་གཟུགས་པོའི་སྟོབས་དང་ནུས་པ་ལ་ཕན་པ་བྱས། ཨ་ནི་ཨ་བོ་ཀ་ཌོ་ཟེར་ད་དེ་ཚོའི་གྲས་རིགས་ཁག་ཅིག་གིས་ཨ་ནི་མཆོད་པ་ཡིན་ན་ཕན་གྱི་རེད། ད་དེ་ཚོའི་གི་ཨ་ནི་ཤིང་ཏོག་མཆོད་པ་དང་མཉམ་དུ་ཨ་ནི་ཡང་དེ་ཚོ་ཁུ་བ་དེ་ཚོ་མཆོད་པ་ཡིན་ན་ཕན་ཐོགས་ཡོད་རེད་ཞུ་ཡས་གཅིག་བྱས། ད་དེ་ནས་སྲན་མའི་རིགས་སུ་གྱུར་པ་སྲན་མ་ལབ་རེད་བ། ད་རྒྱ་གར་ཡིན་ན་ཅ་ན་ལབ་འདུག་དཱལ་དང་ཅིག་ད་དེ་འདྲ་རིགས་མང་པོ་ཞིག་འདུག་ངས་པར་ཟུར་དུ་བསྟན་བཞག་ད་དེ་ཚོའི་གྲས་དེ་ཚང་མས་ཀྱི་གནོད་ཀྱི་མ་རེད། དེ་ཚོ་ཚང་མ་རོ་མངར་བའི་གྲས་ལ་བརྩི་གི་རེད། འདིའི་སྒང་ལ་ད་གང་བྱས་དེ་ནུས་པ་ཡག་པོ་ཡོད་དུས་ཙམ་པ་ད་འདི་མཆོད་ན་གཟུགས་པོ་ལ་སྟོབས་ལ་ཕན་གྱི་རེད། ཨ་ནི་ཡང་མཁྲིས་པ་དང་ཞག་ལ་གནོད་ཀྱི་མ་རེད། ད་དམིགས་བསལ་གྱི་དེ་ཚོའི་གྲས་དེ་ཉིན་གུང་མཆོད་ན་ཡག་པོ་རེད། དགོང་དག་མཆོད་ན་ཡང་འཇུ་ཁག་པོ་རེད། ཕོ་བ་སྦོ་ཡས་དང་དེ་འདྲའི་ཟས་འཇུ་ཡས་ལ་དཀའ་ངལ་ཡོད་ཙང་ཉིན་གུང་མཆོད་རོགས་གནང་ཞུ་ཡས་དང་། ད་དེ་ནང་ནས་དཱལ་སེར་པོ་དེ་མང་པོ་མཆོད་པ་ན་མཁྲིས་པ་ལ་ཏོག་ཙམ་གནོད་ཀྱི་འདུག་ཡིན་ན་སྐབས་མཚམས་སྐབས་མཚམས་མཆོད་པ་ན་སྐྱོན་ཡོད་མ་རེད་ཞུ་ཡས་གཅིག་བྱས། ད་དེ་ནས་སྔོ་ཚལ་རིགས་སུ་གྱུར་པ་དེ་ཕན་གྱི་རེད། ད་དེ་ལ་ཕུག་ཙམ་ཕར་སྤུས་པའི་གི་དང་ཨ་ནི་ད་ཅིག་རྩ་བ་དེ་འདྲས་ད་འཇུ་ཁག་པོ་དེ་འདྲས་ཡོད་ན་མ་གཏོགས་གཞན་བྱིངས་ཆེ་སྔོ་ཚལ་ལབ་འདུག་བ། ཚལ་གྱི་རིགས་སུ་གྱུར་པ་དེ་དེ་དང་ཨ་ནི་ད་ཅིག་ལོ་མ་ལྗང་གུ་ཡོད་དེ་ཡོད་དང་ཨ་ནི་དེ་དམིགས་བསལ་གྱི་གྲང་ཚལ་ད་ཅིག་ངོ་བོ་ལྗང་གུ་ཡོད་དེ་བ། ད་དེ་ཚོ་ཚང་མས་ཀྱི་ཨ་ནི་མཁྲིས་པ་ལ་ཕན་གྱི་རེད། གང་ལ་ཟེར་ན་དེ་ཚོ་ངོ་བོ་བསིལ་བ་དང་ཨ་ནི་ཚལ་མང་ཆེ་དེ་རོ་མངར་བ་རེད། ཨ་ནི་ཡང་བ་རེད། ད་དེ་ཚོ་ལྗིད་ཁོག་ཚ་བོ་ཡོད་མ་རེད། འཇུ་ཁག་པོ་དེ་འདྲས་ཀྱི་དེ་ཕོ་བ་ལ་དཀའ་ངལ་སྤྲད་ཀྱི་མ་རེད། དེ་སོང་ཙང་ང་རང་ཚོ་བོད་པ་ཚོ་གི་ཚལ་གྱི་རིགས་གང་མང་མང་མཆོད་ཡས་ཀྱི་གོམས་གཤིས་གནང་རོགས་གནང་། དེ་ནང་ནས་ཨ་ནི་ཚལ་གྱི་དམིགས་བསལ་ཚལ་ཁག་ཏིག་དེ་ཚོ་མཁྲིས་པ་དང་ཨ་ནི་མཆིན་པ་ལ་ཕན་གྱི་རེད། དཔེར་ན་ཀ་རེ་ལ་ཟེར་ལ་སོགས་པ་ཨ་ནི་གྲང་ཚལ་ནང་ལ་ཡང་ཚལ་ཁག་ཏིག་ནི་འདྲ་ཡོད་རེད། ཅི་ཀོ་རི་ཡ་ཨིན་དིབ་ཟེར་ལ་རུ་ཀུ་ལ་ཟེར་དེ་འདྲའི་རིགས་མང་པོ་འདུག་ད་ལྟ་ཚུར་དུ་བཏོན་བཞག་པའི་དེ་ཚོའི་གྲས་དེ་ཡང་ནས་ཡང་ནས་མཆོད་པ་ཡིན་ན། ད་དེ་ཚོ་ཚང་མའི་ངོ་བོ་བསིལ་བ་སོང་ཙང་ཨ་ནི་མེ་གི་རང་བཞིན་དེ་མར་འཇགས་འགྲོ་ཡས་ཀྱི་དེ་འདྲས་ཀྱི་ཁྱད་པར་དང་། ཨ་ནི་མེ་གི་ མེ་གི་རང་བཞིན་གྱི་ནད་ཚང་མ་དེ་གི་རྐྱེན་བྱས་ནས་ཨ་ནི་ཚིལ་ལྟུང་ཆགས་ཡ་རེད། ད་འདི་ཚོའི་གྲས་དེ་མེ་གི་རང་བཞིན་མར་ག་ཚོད་ཀྱི་མར་འཇམ་ཐུབ་པ་ཡིན་ན་ཨ་ནི་འདི་འདྲས་ཀྱི་ཨ་ནི་དགེ་མཚན་ལ་བརྟེན་ནས་ཚེ་རིང་བ་ཡོང་གི་རེད། ད་ཡང་མེ་གི་ནུས་པ་མཐའ་གཅིག་ཏུ་མེད་པ་འདི་འདྲ་སྐྱོ་པོ་ཆགས་ན་ཡང་ཕོ་བའི་མེ་དྲོད་དང་ཡང་གྲང་ཤིང་ན་ཚ་བཟོ་གི་རེད་བ། དེ་འདྲའི་མེད་པ་ཅིག་གང་ཅིའི་བཏང་སྙོམས་ཀྱི་བ་སྙོམས་པོ་ཅིག་ཐོག་ནས་འདི་གནང་རོགས་གནང་ཞུ་ཡ་གཅིག་བྱས། ད་དེ་ནས་སྨན་སྣ། ད་སྨན་སྣ་དེ་མ་ས་ལ་དང་ག་རམ་མ་ས་ལ་གཅིག་ཟེར། ང་རང་ཚོ་གི་ད་ཤར་ཕྱོགས་མི་རིགས་ཚང་མས་དེ་བླུག་ཡས་ལ་དར་སྲོལ་ཆེན་པོ་རེད། རྒྱ་མི་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ཅིག་ཐའི་ཁ་ལག་དང་ག་ས་ག་ལ་མང་པོ་བླུག་གི་འདུག་ང་རང་ཚོ་བོད་རིགས་ནེ་པ་ལི་ཡིན་ན་བླུག་གི་རེད། ད་དེའི་གྲས་དེའི་ནང་ལ་མང་པོ་ཅིག་གིས་ངས་བལྟས་དུས་ཙམ་པ་འདི་འདྲ་ནང་ལ་མང་པོ་ཅིག་ཕོ་བའི་མེ་དྲོད་ལ་སྐྱོན་བཏང་ཡས་འདུག་ད་སེ་བན་ལ་གཙོས་པའི་དེ་སོང་ཙང་ད་ལྟ་ངས་དེ་ནས་ཐོ་གཞུང་ཅིག་སྤྲད་དགོས། དེའི་གྲས་དེ་བོད་པའི་སྨན་གཞུང་ལ་གཞི་བཞག་ནས་མར་བཏོན་པ་ཡིན། དེ་ཚོ་ཚང་མའི་ཕོ་བ་དང་ཨ་ནི་གང་ཅིའི་ཅིག་གི་གཟུགས་པོ་ནང་གི་སྣོད་དང་དོན་ཚང་མ་ལ་མ་གནོད་པའི་གི་ཐོག་ནས་ཨ་ནི་དེ་གི་ཞལ་ལག་ལ་བྲོ་བ་དང་དེ་འདྲའི་གི་ཕན་ཐོགས་ཡོད་པ་ནང་ལས་ད་འདི་རེད། གུར་གུམ། གུར་གུམ་དེ་ད་མེ་ཏོག་རེད། འདི་གོང་ཁེ་པོ་རེད། འདི་གོང་ཆེན་པོ་མ་རེད། འདི་གཅིག་བྱས་ཨ་ནི་ཁ་ཆེ་ཤ་ཀ་མ། ད་དེ་ཚོ་གཉིས་ད་པའི་མཁྲིས་པ་ལ་མཆོག་ཏུ་གྱུར་པ་དང་ཨ་ནི་མཁྲིས་པའི་དམིགས་བསལ་གྱི་མཆིན་པ་ལ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་གཅིག་བྱས། ཨ་ནི་གཉིས་པ་དེ་འདི་རེད། སྒ་སེར། ད་སྒ་སེར་དེ་འདི་རེད། ཁ་སོ་རེད། དུག་གཙང་མ་བཟོ་ཡ་རེད། ད་ཟས་དུག་སྒོང་དུག་གཡའ་དུག་དེ་སོང་ཙང་ད་སྒ་སེར་དེ་ཁ་ལག་ནང་ལ་བླུགས་ནས་བེད་སྤྱོད་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ལྷ་རབ་བྱུང་ན་སྐབས་དང་དུས་ལ་ཨ་ནི་སྒ་སེར་ཉུང་ཉུང་ཅིག་ལ་ཨ་ནི་གུར་གུམ་གྱི་མེ་ཏོག་དེ་བླུགས་ནས་དེ་གཉིས་མཉམ་དུ་བསྐོལ་ནས། ཨ་ནི་དྭངས་སིངས་དབྱེ་བ་བྱས་ནས་ཨ་ནི་གི་ལཱས་ཕྱེད་ཀ་འདྲ་བོ་དེ་འདྲས་ད་ཅིག་བདུན་ཕྲག་གཉིས་ཙམ་སྐབས་དང་དུས་ལ་འདི་བཏུང་བ་ཡིན་ན་ཨ་ནི་ཕོ་བའི་ནང་ལ་ཟས་རོ་ལྷག་བསྡད་རྒྱུ་དང་ཨ་ནི་རྒྱུ་མའི་ནང་དང་ལོང་ནང་དེ་བས་ལ་ད་བཙོག་པ་ཟས་ཀྱི་སྙིགས་མ་ལྷག་བསྡད་རྒྱུ་དེ་འདྲས་ཁུག་ཀྱོག་དེ་འདྲས་ལྷག་བསྡད་རྒྱུ་ཨ་ནི་དེ་ཚོ་འཕྲལ་དུ་དུག་རིགས་ཆགས་ཡོང་དུས་གཞུག་གུ་རྨ་བཟོ་ཡའི་ཉེན་ཁ་རེད། དེ་ཚོ་འཕྲལ་དུ་གཙང་མ་བཟོ་ཡ་ལ་ཨ་ནི་སྒ་སེར་དེ་གི་ཕན་ཐོགས་ཆེན་པོ་རེད། ཨ་ནི་སྒ་སེར་དེ་གི་ཞག་ལ་ཕན་གི་རེད། ཨ་ནི་གཅིན་སྙི་ན་ཚ་ལ་ཕན་གི་རེད། དེ་སོང་ཙང་སྒ་སེར་དེ་གི་ཕན་ཡོན་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡིན། ད་ཡང་ཕན་གི་རེད་ཆ་ནས་ཡང་ཉི་མ་རྟག་པར་རེ་མཆོད་པ་ན་ཡང་དེ་རོ་བསྐ་བ་ཟེར་དེ་རེད། དེ་སོང་ཙང་ཡང་གཅིག་ལ་ཕན་ན་གཅིག་ལ་མ་གནོད་པ་བྱས་སྐབས་དང་དུས་ལ་མཆོད། ཨ་ནི་གལ་ཏེ་གཉིས་ཀ་ཡང་ན་ཚ་ཡོད་པ་ཡིན་ན་ཨ་ནི་སྨན་པ་ནང་ལ་ཨ་ནི་འབྲེལ་བ་ཞུས་ནས་ཨ་ནི་དེ་འདྲས་ཀྱི་དུས་ཚོད་ད་གང་ཅི་བདུན་ཕྲག་རེ་ལ་ཐེངས་མ་གཅིག་ཙམ་མཆོད་པ་ཡིན་ན་དེ་སྐྱོན་ཡོད་ཀྱི་མ་རེད་བསམ་གྱི་འདུག་འོ་ཡ། ད་འདི་གཅིག་བྱས། ཨ་ནི་དེ་ནས་ད་འདི་ཡོད་རེད། གོ་སྙོད། ཇི་ར་དཀར་པོ་དང་དམར་པོ། ད་དེ་ནས་ཨིན་ཇི་རྒྱ་གར་གྱི་དེ་ཇི་ར་ལབ་འདུག་ག་ད་ཛི་ར། ད་ང་རང་ཚོ་ཟི་ར་དཀར་པོ་དང་དམར་པོ་བྱས་གཉིས་ཡོད་རེད། གོ་སྙོད་བྱས། ད་ཨིན་ཇི་སྐད་ལ་ཁུ་མིལ་ལབ་འདུག་ཁུ་མིལ་འདི་བྱས། དེ་ནས་སྒ་སྐྱ་བྱས། ཛ་ཏི་བྱས། ལི་ཤི་བྱས། བསོད་ནམས་དཔལ་འབྱོར་བྱས། ཨ་ནི་ཕོ་བ་རི་ལུ། ད་ཕོ་བ་རི་ལུ་black pepper and white pepper ཟེར་གཉིས་ཆ། ད་དེ་ཚོའི་གྲས་དེ་ཚད་སྙོམས་པོ་ཅིག་མང་ཉུང་སྙོམས་པོ་བྱས་ནས་ཨ་ནི་མཉམ་དུ་འཐག་ནས་ཨ་ནི་ཕྱེ་མ་བཟོས་ནས་ཨ་ནི་དེ་གི་ཨ་ནི་ཚལ་དང་ད་བཞེས་ཐུག་དང་དེ་ག་ས་ག་ལ་བླུགས་པ་ཡིན་ན་དེ་གི་ཨ་ནི་ཕོ་བ་དང་དེ་ཚོ་ལ་མ་གནོད་པ་དང་ཨ་ནི་ཕན་ཡོན་ཡོད་པའི་སྒང་ལ་ཨ་ནི་ད་གང་ཅི་མཆིན་པའི་གི་ན་ཚ་དང་ནི་སྤྱིར་བཏང་གི་ན་ཚ་ཚང་མ་ལ་གནོད་གི་མ་རེད་ཟེར་གཅིག་ཞུ་ཡ་གཅིག་བྱས། ད་འདི་ཉང་ལ་སི་པན་མ་བླུགས་ན་ཡག་པོ་རེད། ག་ཚོད་དེ་གི་ཨ་ནི་སྤུ་གུ་ཚོ་ལ་ཕན་གི་རེད། ཨ་ནི་སྤུ་གུ་སི་པན་མ་ཟ་ན་སྤྱིར་བཏང་སི་པན་མ་ཟ། སི་པན་གལ་ཏེ་དགོས་དགོས་ན་ཁོ་རང་ཟུར་དུ་སོ་སོ་སྒེར་གྱི་ཏོག་ཏོག་ཙམ་བླུགས་ན་མ་གཏོགས་འདི་ནང་པའི་སི་པན་མ་སྤྲད་རོགས་གནང་ཞུ་ཡ་དང་གཅིག་ད་དེ་བྱས། མ་ས་ལ་སྐོར་དེ་བྱས། ད་དེ་ནས་རོ་མངར་མོ། སྤྱིར་བཏང་རོ་མངར་མོའི་རིགས་སུ་གྱུར་པ་དེ་གིས་ཨ་ནི་མཆིན་པ་དང་མཁྲིས་པ་ལ་ཕན་གྱི་རེད་མ་གནོད་གི་མ་རེད། ད་དེའི་ནང་ནས་ད་སྡུག་ཤོས་དེ་འདི་རེད། རོ་མངར་མོ་ཡིན་པ་གང་ཞིག་ལ་ཡང་དེ་འདྲའི་ནང་ལ་ཅིག་འོ་མ་དང་མར་དང་ཀ་ཀའོ་དང་ཕྱུར་ར་དང་སྒོ་ང་དེ་འདྲའི་ལ་ནི་བཟོས་ནས་ད་དེ་འདྲའི་གི་ཕྱི་རྒྱལ་ནས་ཁེག་ལབ་འདུག་ཁེག་ད་དེ་འདྲའི་གི་རིགས་འདྲ་མ་འདྲ་མང་པོ་འདུག་ད་ཞིམ་ཟས་ཁ་ལ་ཞིམ་པོ་ཡོད་པའི་ཟས་རིགས་དེའི་གྲས་དེ་ཡིན་ན་ཨ་ནི་མཁྲིས་པའི་མགོ་ན་ཡས་དང་མགོ་ན་ཡས་དང་དེ་འདྲས་ལ་ཡང་སྐྱོན་བཏང་གི་འདུག་དེ་སོང་ཙང་དེ་ཚོའི་གྲས་དེ་མང་པོ་སྤྲད་བཞག་རྒྱུ་དང་དམིགས་བསལ་སྒོ་ང་དང་ཕྱུར་ར་ཡོད་པ་དེ་ཚོའི་གྲས་དེ་ཡིན་ན་མཆོད་ཡས་མི་འདུག་ཟེར། ཨ་ནི་ཀ་ཀའོ་ཟེར་ན་ད་ལྟ་གང་བྱས་ཀོ་ཧྥི་བཟོ་ཡས་ཀྱི་ད་དེའི་གྲས་དེ་རིགས་གྲས་དེ་སྐྲག་བཞག་རྒྱུ་དེ་ཁྲག་དང་དེ་ཚང་མ་ལ་གནོད་ཀྱི་འདུག་དེ་མིན་པ་མ་མཆོད་གནང་ཞུ་ཡིན། ད་སྤྱིར་བཏང་གི་མངར་མོ་ཕན་ཐོགས་ཆེ་ཤོས་དེ་གུར་ཤིང་ནས་ཐད་ཀར་བཟོས་བཞག་པའི་ཨ་ནི་ཅི་ནི་དེ་གིས་ཕན་གྱི་རེད། ཨ་ནི་གུར་ཤིང་གི་ཁུ་བ་དེ་གིས་ཨ་ནི་མཁྲིས་པའི་ན་ཚ་ལ་ཕན་གྱི་རེད། དེ་ནས་ཡང་མང་པོ་ཞེ་པོ་ཅིག་མཆོད་པ་ནས་ཡང་གྲང་ཤིང་ལ་ན་གི་རེད། དེ་སོང་ཙང་ད་གང་ཅི་ཅི་ནི་དཀར་པོ་དེ་གང་ཉུང་བ་མཆོད། ཅི་ནི་སྨུག་པོ་དེ་ brown sugar དེ་གང་མང་མང་དང་། ཨ་ནི་ད་སྦྲང་རྩི་ལ་སོགས་པ་དེ་འདྲས་ཀྱི་ད་མཆོད་པ་ན་ད་དེ་ཚོའི་གྲས་དེ་ཨ་ནི་གནོད་གི་མ་རེད་ཟེར་ནས་ཞུ་ཡ་ཡིན། ད་མཐའ་དོན་འོ་ད་དེ་འདྲས་ཀྱི་རོབ་ཙམ་ཅིག་ངས་ཕར་གསལ་བཤད་ཞུས་བཞག་ཡོད། ཨ་ནི་ད་གཙོ་བོ་དེ་ཐོ་གཞུང་བཏང་བཞག་ཡོད། འདི་ནས་མར་གཟིགས་ཞིབ་གནང་རོགས་གནང་། ད་གང་བྱས་ཞལ་ལག་དེ་ཚོའི་གྲས་དེ་དོ་སྣང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་མཆིན་པའི་གི་ན་ཚ་ཡོད་པ་ཡིན་ན་ཡང་ད་གིན་གོང་དུ་ངས་འགྲེལ་བཤད་བརྒྱབ་པ་དེ་ཚོ་ཚང་མ་དགོངས་པ་ལ་ཡག་པོ་འཇགས་རོགས་གནང་ཞུ་ཡ་དང་། ཨ་ནི་མི་མང་དེ་སྙན་སེང་གསན་གཟིགས་གནང་མཁན་ཚོ་གི་ཡང་སོ་སོ་དགའ་བོ་དགའ་ཉེ་དེ་འདྲ་ལ་ཨ་ནི་ཡང་མཆིན་པ་དང་མཁྲིས་པ་དང་ཅིག་ཕོ་བའི་ན་ཚ་ཡོད་པ་ཡིན་ན་ཨ་ནི་ཟས་སྤྱོད་འདིའི་སྐོར་དེ་གསལ་བཤད་གནང་རོགས་གནང་། ད་ཅིག་73ནས་བཟུང་ནས་ཉམས་མྱོང་བསགས་བསྡད་པའི་བལ་ཡུལ་གྱི་ཞལ་ལག་མཆོད་སྟངས། རྒྱ་གར་གྱི་ཞལ་ལག་མཆོད་སྟངས། ད་རྒྱ་མིའི་ཁ་ལག་འདི་བས་ལ་ད་ང་ཚོ་གི་འབྲེལ་བ་ཆགས་ཡོང་གི་རེད། ད་ནང་བཞིན་ད་ཕྱི་རྒྱལ་ཁ་ལག་བཟོ་སྟངས་གང་ཅིའི་ཐོག་ནས་ངས་ཀྱི་ཉམས་མྱོང་ག་ལ་གང་འཚམ་བསགས་པའི་གི་ཐོག་ནས་ཨ་ནི་གཙོ་བོ་དེ་ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་གསོ་བ་རིག་པའི་གི་གཞུང་གི་ཨ་ནི་གསལ་བཤད་གང་གནང་བ་དེ་ལ་གཞི་བཞག་ནས་ང་མར་གསལ་བཤད་ཞུ་གི་ཡོད། དེ་ཚོ་ཚང་མ་ཡང་དེ་ཉམས་མྱོང་རྒྱུ་མཚན་དང་ལྡན་པའི་ཐོག་ནས་ཞུ་དགོས་མ་གཏོགས་ད་ག་ཚོད་ཁ་བདེ་པོ་ཅན་ཞུ་བ་རྩ་བ་ཉིད་ནས་མེད། འདི་མི་མང་ནང་ལ་ཕན་ཐོགས་བྱུང་ན་བསམ་ནས་དང་དུ་བླངས་ནས་ང་རང་ཀུན་སློང་བཟང་པོ་ཅིག་འཁྱེར་ནས་གསལ་བཤད་ཞུ་གི་ཡོད། ཚང་མས་འདིའི་ཐོག་ལ་དོ་སྣང་གནང་ནས་ཨ་ནི་ཐུགས་ཁུར་གནང་རོགས་གནང་ཞུ་ཡ་དང་། མཐའ་དོན་ད་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ནས་པོ་ཏཱ་ལ་ལ་ཞབས་པད་གསེར་ཕྲེང་མངའ་གསོལ་ཡོང་བ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་མྱུར་དུ་ཡོང་བའི་སྨོན་ལམ་བྱས། ཨ་ནི་འཛམ་བུ་གླིང་ལ་དམག་འཁྲུག་དེ་མྱུར་དུ་མཚམས་འཇོག་ཡོང་བ་དང་། ཨ་ནི་འབྱུང་བའི་རྐྱེན་ངན་ཐམས་ཅད་ཀྱིས་མནར་བའི་ཨ་ནི་མི་ཐམས་ཅད་སྡུག་བསྔལ་ལས་མྱུར་དུ་གྲོལ་བ་བཅས་ཀྱི་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་།